བྱས་ཙང་འོ་ད་དེ་ཤོད་ཤོད་ཤོད་ཨིན་ག་བྱས་སོང་། བཅུད་སེམས་ཅན་ཆ་ཚང་ཕྱིའི་འཇིག་རྟེན་ལ་བརྟེན་ཡོང་དུས་ཙམ་པ་ཨ་ནི། སྐུ་མདུན་མཆོག་གིས་ཤེས་པ་ཐོག་མ་མེད་པ་ནང་བཞིན་ཨ་ནི་ཤེས་པ་ཐ་མ་ཡང་ཡོད་མ་རེད་གསུངས་སོང་ལ། ཤེས་པ་ཐ་མ་མེད་ན་ཨ་ནི་སྐྱེ་བ་ཡང་ནས་ཡང་དུ་ལེན་བསྡད་ཀྱི་ར། དེ་དུས་ཨ་ནི། ང་ཚོ་ནམ་ཞིག་ལ་ཨ་ནི། འཇིག་རྟེན་འདི་ཚང་མ་མེད་པ་ཆགས་ནས་ཨ་ནི་རྗེ་བཙུན་བྱམས་མགོན་ཕེབས་ཀྱི་རེད་བ་ལ། དེ་དུས་ཨ་ནི་ང་ཚོ་རྣམ་ཤེས་དེ་ཡོད་དུས་ཨ་ནི་སྐྱེ་བ་ཡང་ནས་ཡང་དུ་ལེན་དུས་ཙམ་པ་ཨ་ནི། ང་ཚོ་ཕྱིའི་འཇིག་རྟེན་འདི་འཇིག་ན་ཨ་ནི་ནང་བཅུད་སེམས་ཅན་དེ་ཚོ་ཨ་ནི་ག་བ་ལ་བཞུགས་འོ་དེ་ཏིག་དོགས་པ་ཆེན་པོ་འདུག་ངས་ཨ་ད་འདི་བརྗོད་ཆོས་གྲོགས་ཤིག་མི་གྲྭ་པ་ཡག་པོ་ཅིག་ཡོད། ཁོང་གིས་ཨ་ནི་ད་དེང་སང་འཛམ་བུ་གླིང་འདི་སྒང་ལ་སྐྱེ་སྒོ་བཀག་ཡག་མང་པོ་ཅིག་ཆགས་ཡོང་ཡིན་ཟེར་ནས་ད་གཞུག་གུ་མི་ལུས་ཐོབ་ཡག་ད་ཁག་པོ་ཡིན་པ་འདྲ་ཟེར་ཏེ་འོ་དེ་འདྲས་བཤད་རྒྱུ། བྱས་ཙང་དེ་འདྲས་བུ་སུ་དོགས་བསམ་བཏང་དགོས་མེད་པ། ཁོ་ལ་འཛམ་གླིང་བྱེ་བ་ཕྲག་བརྒྱ་ཟེར་གྱི་ཡོད་རེད། མཐའ་མེད་པ་རེད་འདུག་བ། གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་འཛམ་བུ་གླིང་། ད་དེང་སང་ཚན་རིག་པ་ཚོས་དཔེར་ན་གེ་ལེག་སི་ཟེར་ཡ་དེ། ད་གེ་ལེག་སི་གཅིག་ལ་ཡ་འཛམ་གླིང་ད་འཛམ་གླིང་འདི་འདྲ་པོ་འདི་འདྲའི་ད་ཁྱོན་ནས་རྦད་དེ་ག་ཚོད་དུང་ཕྱུར་ཐེར་འབུམ་ད་ཁྲག་ཁྲིག་མང་པོ་འདུག་ག་ཁྱོན་ནས་རྦད་གྲངས་ཀྱིས་མི་ལང་བ་ཞིག་འདུག་ག་དེ་འདྲའི་གི་གེ་ལེག་སི་མཐའ་མེད་པ་འདུག་ག་ད་དེང་སང་ད་ཅིག་གི་ཆེ་ཤེལ་རྒྱང་ཤེལ་ལྟ་ཡ་དེ་ཚོའི་གྲས་ཀྱི་ནུས་པ་ཤུགས་ཆེ་ཆེ་ཆེ་རུ་ཕ་གི་ཕྱིན་བྱས་ཡོང་དུས་ད་འཛམ་གླིང་མཐའ་མེད་པ་ཅིག་མཐོང་ཡོང་གི་འདུག་བ། ཨེ་ནི་གང་ལྟར་འཛམ་གླིང་འགའ་ཞིག་འཇིག་གི་འཇིག་གི་ཡང་འཛམ་གླིང་གསར་པ་ཆགས་ཀྱི་ཆགས་ཀྱི་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། ད་བྱས་ཙང་ཀ་དེ་ད་གཞུག་གུ་པའི་སྐྱེ་བ་ལེན་སའི་འཛམ་བུ་གླིང་མེད་པ་ཆགས་པ་ཟེར་སེམས་ཁྲལ་རྒྱབ་དགོས་མ་རེད་ད། རེད་ད། ད་ཉེར་ལེན་གྱི་ཕུང་པོ་ད་ང་ཚོ་སྐབས་བརྒྱད་པའི་ནང་ལ་ཡ་དེ་འཁོར་བ་ལ་མཐའ་ཡོད་མེད་ཀྱི་དོགས་སློང་ཡོད་རེད། རེད་པ། ཕར་ཕྱིན་སྐབས་གཉིས་པའི་ནང་ལ་ཡ་འཁོར་བ་ལ་མཐའ་ཡོད་མེད་དོགས་སློང་ཡོད་རེད། བྱས་ཙང་འཁོར་བ་ལ་མཐའ་མེད་ཟེར་གསུང་ཡ་ཡོད་རེད། བྱས་སོང་ང་། གང་ཟག་བྱེ་བྲག་པ་གཅིག་གིས་སྲིད་པ་མཐའ་ཅན་བྱས་འཁོར་བ་མཐའ་བཞག་ཐུབ་ཀྱི་རེད། མཐའ་བཟོ་ཐུབ་ཀྱི་རེད། སྟོང་ཉིད་ཀྱི་ལྟ་བ་རྟོགས། ཨེ་ནི་རིམ་པས་རིམ་པས་ཀྱིས་སྟོང་ཉིད་ལ་སྒོམ་བྱུང་གི་གྲོགས་བྱས་ནས་ཨེ་ནི་ག་ས་སྟོང་ཉིད་ལ་ཞི་གནས་ཀྱི་གྲོགས་བྱས་ནས་སྟོང་ཉིད་ལ་སྒོམ་བྱུང་ཐོབ། སྦྱོར་ལམ་ཐོབ། དེ་ནས་འཕགས་ལམ་ཐོབ་ཡོང་དུས་ཙང་ནས་ད་སྲིད་པ་ལ་ཕྱི་བཞག་ཚར་རེད། རེད་བ། བདེན་པ་མཐོང་ན་ག་ས་ཕན་པ་མེད། ག་ས་སྲེད་དང་བྲལ་ལ་ག་སྲེད་དང་བྲལ་ལ་ཡང་སྲིད་མེད་ཟེར་བ་ད། ཅེས་གསུངས་བཞག་ད་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས། འོ་དེ་བྱང་ཆུབ་སེམས་དཔའ་ཆ་བཞག་ན། ག་ས་འདི་ནི་སོ་སོ་སྐྱེ་བོ་ས་རྣམས་ཐམས་ཅད་ཟད། ག་ས་ས་དང་པོ་ཐོབ་ཡོང་དུས། སོ་སོ་སྐྱེ་བོའི་ས་རྣམས་ཐམས་ཅད་ཟད། ག་འོ་བྱས་ནས། འོ་དེ་འདྲ་ཡིན་དུས་ཙང་ནས། དེ་ལྟ། ཨ་ནི་ངས་དེ་གི་ཕྱེད་ཀ་སྦོ་ཤོར་ཅིག་རེད། ཕྱེད་ཀ་ངོ་ཐོག་ཡང་ཅིག་ཡིན། ཅིག་འགོག་བདེན་ཟེར་ཡ་དེ་འདུག་སེ་ཉོན་མོངས་མངོན་གྱུར་བ་དགའ་རུ་ཤུགས་ཆུང་རུ་ཙང་ནས་ཨོ། ད་སྟོང་ཉིད་ཀྱི་ལྟ་བ་བསྒོམས་ནས་ཉོན་མོངས་མངོན་གྱུར་བ་དེ་དགའ་རུ་འདོད་པའི་ཉོན་མོངས་མངོན་གྱུར་བ་དགའ་རུ་ཤུགས་ཆུང་རུ་ཕྱིན་པའི་ཁ་ཐུག་ལ། ད་འདི་ཡི་ཚོད་དཔག་བྱས་ཡོང་དུས་ཉོན་མོངས་བྲལ་བའི་འགོག་བདེན་ད་ཏན་ཏན་ཡོང་ས་རེད་བསམ་པ་ཅིག་བློ་ལ་སླེབས་འདུག་བ། བྱས་ཙང་ད་འདུག་ཟེར་ནས་ཅིག་ད་སོ་སོ་བྱས་མ་བྱས་རེད། སོ་སོས་ནི་དཀའ་ལས་བརྒྱབ་ནས་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་ད་བསམ་བློ་བཏང་ནས་ཨུ་ཚུགས་རྒྱབ་མ་རྒྱབ་རེད། ཨུ་ཚུགས་བརྒྱབ་ན་སེམས་ལ་འགྱུར་བ་ཐེབས་ཡ་ད་དེ་ཏན་ཏན་ཡོད་པའི་བཟོ་ཞིག་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ཟག་བྱེ་བྲག་པ་སྲིད་པ་མཐའ་ཅན་བྱས་ནས་འཁོར་བའི་མཐའ་ག་སོགས་རེད་བོད་ཀྱི་འཁོར་བ་སྲིད་པ་འཁོར་བ་ལས་རང་གི་སྐྱེ་བ་འཁོར་བ་ལས་ད་ག་སོགས་རེད་བསྒྲལ་ཐུབ་ཡ་གཅིག་ད་དེ་སེམས་ཅན་ཐམས་ཅད་ཨེ་ནི་སྐབས་གཉིས་པའི་ནང་ལོགས་ལ་ཡ་ཨེ་ནི་འཁོར་བ་ལ་མཐའ་མེད་ཟེར་ནས་གསུང་ཡ་གཅིག་ཡོད་རེད། ད་དེ་ད་རྒྱུ་མཚན་ག་རེ་ལབ་ན་ད་ང་ཚོ་རིགས་པ་བཞི་ཟེར་ཏེ་ཡང་སངས་རྒྱས་པའི་གཞུང་ནང་ལོགས་ལ་རིགས་པ་བཞི་བཤད་ཀྱི་འདུག་བ། འཐད་སྒྲུབ་ཀྱི་རིགས་པ་གཅིག་བྱས། དེ་རྒྱུ་མཚན་བཀོད་ནས། དེ་ཡིན་ན་དེ་ཡིན་དགོས་རེད། དེ་ཡིན་ཙང་དེ་འདྲ་ཡིན་དགོས་རེད་ཟེར་ནས་འཐད་སྒྲུབ་ཀྱི་རིགས་པ། འཐད་སྒྲུབ་ཀྱི་རིགས་པ་གཞི་བཅོལ་ས་དེ་ཨེ་ནི། དེ་ག་ས་རྒྱུ་འབྲས་ཀྱི་ད་ག་ད་ཨེ་ནི། ལྟོས་གྲུབ་ཀྱི་རིགས་པ། ཨེ་ནི་བྱ་བ་བྱེད་པའི་རིགས་པ། དེ་འདྲའི་གི་ལྟོས་གྲུབ་དང་བྱ་བ་བྱེད་པའི་རིགས་པ་དེའི་རིགས་མང་པོ་ཅིག་ཆོས་ཉིད་ཀྱི་རིགས་པ་སྒང་འགྲོ་འདོད་འདུག་བ། བྱས་ཙང་རྣམ་པར་ཤེས་པ་ལ་ཐོག་མ་མེད་ཟེར་ཡ་དེ་རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ཡོད་རེད་ལ། ད་སེམས་ཅན་ལ་ཐོག་མ་མེད་པ་ཟེར་མཁན་དེ་ཚོའི་གྲས་དེ་ག་ལེ་ག་ལེ་ཕར་བསམ་བློ་རིགས་གཅིག་དེ་ཨེ་ནི་ཤེས་པ་གསལ་རིག་གི་ངོ་བོར་ཡོད་པ་དེ་ག་རེ་ཟེར་ན་ཆོས་ཉིད་རེད་པ། སེམས་མེད་བེམ་པོ་ལ་ཡང་ཡུལ་རིག་པའི་ནུས་པ་མེད་དེ་ག་རེ་ཟེར་ན་ཆོས་ཉིད་རེད་བ། མེ་ཚ་བའི་རང་བཞིན་ཡོད་པ། ཆུ་རླན་པའི་རང་བཞིན་ཡོད་པ་ཟེར་དེ་ཆོས་ཉིད་རེད་མ་གཏོགས། དེ་འཐད་སྒྲུབ་ཀྱི་རིགས་པས་བཤད་མཁན་མི་འདུག་བ། གསལ་བ་དེ་འདྲ་ཡིན་དུས་ཙང་ནས་ཁོ་རིགས་པ་བཞི་དེ་ཡང་བསམ་བློ་བཏང་དགོས་དེ་ཁོ་གལ་ཆེན་པོ་རེད་ཤག་རིགས་པ་བཞིའི་ཐོག་ནས་ད་གང་ལྟར་འགྲེལ་བཤད་རྒྱག་ཡ་ཅིག་ཡོང་གི་ཡོད་རེད། ཤེས་སོང་ཨ། ཨ་ནི་ང་རང་ཚོ་ཤེས་པ་ཡོད་པ་དེ་ཆོས་ཉིད་རེད། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་དེ་ད་ཆོས་ཉིད་ཅིག་རེད་བ། རེད་འདུག་ག